ཉེ་བའི་ཆར་རྒྱ་གར་ནང་ལ་ཡང་ཏོག་དབྱིབས་གཉན་རིམས་19་དང་འབྲེལ་བའི་གི་སྒོ་རྒྱ་རིམ་པ་ལྔ་པ་འདི་ཕྱེ་བ་དང་སྦྲགས་བྱས་རྒྱུན་ལྡན་གྱི་བྱེད་སྒོ་ཁག་མང་པོ་ཞིག་ད་སྔོན་མ་ནང་བཞིན་གྱི་བྱེད་ཆོག་པའི་གི་བཀའ་རྒྱ་ཕེབས་པ་ནས་བཟུང་བྱས་ད་ལྟ་བར་དུ་ད་ཅིག་ནད་ཡམས་ཕོག་མཁན་གྱི་གྲངས་འབོར་འདི་མང་པོ་ཞིག་འདུག་བྱས་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཆ་མཚོན་པ་འདྲ་ཞིག་ན་རྒྱ་གར་དང་བལ་ཡུལ་གཉིས་ནང་ལོགས་ལ་ཡང་བདུན་ཕྲག་འདིའི་གི་ད་ཁ་སང་རེས་གཟའ་ཕུར་བུ་བར་དུ་བརྩིས་པ་འདྲ་ཞིག་ན། ཅིག་གི་ན་ཚ་ཕོག་མཁན་གྱི་གྲངས་འབོར་འདི་བདུན་ཕྲག་གཅིག་ནང་ལོགས་ལ་ཡ་168་འདུག་བྱས་བྱུང་བསྡད་འདུག་ད་ལྟའི་ཆ་ལ་ཡ་ད་ཅིག་ནད་ཡམས་འདི་ལ་ཡ་བཅོས་ཐབས་ཀྱི་སྨན་ཅིག་ཁྲོམ་རའི་ནང་ལོགས་ལ་ཡ་མ་ཐོན་གྱི་བར་དུ་ད་ཅིག་ཁྱབ་གདལ་མི་འགྲོ་བའི་ཆེད་དུ་ཐབས་ལམ་ཡག་ཤོས་འདི་ད་ཅིག་སྔོན་འགོག་འདི་བྱེད་ཡ་དང་ད་ག་ནང་བཞིན་གྱི་ད་ནད་ཕོག་མཁན་གྱི་གང་ཟག་ཅིག་རྩད་ཆོད་པ་འདྲ་ཞིག་ན་འདི་མཉམ་དུ་ལ་ཡ་ད་འབྲེལ་བ་བྱུང་ས་སུ་སུ་ཡོད་མེད་འདི་ཚོ་ཅིག་ད་རྩད་གཅོད་བྱས་པའི་ཐོག་ནས་ད་འགོག་དབྱེ་ཟུར་འཇོག་ཁང་ལ་ཡ་བཞག་ཡ་འདི་ད་ཐབས་ལམ་ཡག་ཤོས་ཤིག་འདུག་བྱས་ཆགས་བསྡད་ཀྱི་ཡོད་རེད། འདིའི་ཐད་ལ་ཡ་ད་ལྟ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་འདུག་བྱས་ཕྱག་ལས་གནང་བསྡད་ཀྱི་ཡོད་རེད། དེ་རིང་ང་ཚོས་གླེང་མོལ་གྱི་ལས་རིམ་འདིའི་ནང་ལོགས་ལ་ཡ་འཕྲོད་བསྟེན་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ངག་དབང་བསྟན་འཛིན་ལགས་དང་ད་ག་ནང་བཞིན་གྱི་བསྟན་འཛིན་སྒྲོལ་དཀར་ལགས་གཉིས་མཉམ་དུ་ལ་ཡ་འདིའི་ཐོག་ལ་ཡ་གླེང་མོལ་འདུག་བྱས་བྱས་ཞུ་ཡ་ཡིན། ཐོག་མ་དེ་རྣམ་པ་གཉིས་ལ་ཡ་འཚམས་འདྲི་ཞུས་པ་དང་སྦྲགས་བྱས། ལགས་སོ། དང་པོ་དེ་ལ་ཡ་བསྟན་འཛིན་སྒྲོལ་དཀར་ལགས་འདི་བཀའ་འདྲི་ཞུ་གི། ད་ད་ལྟ་གཅིག་གི་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ད་ལྟའི་ཆ་ལ་ཡ་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་ལས་དོན་གལ་ཆེ་བ་གཅིག་འདི་ད་གཅིག་ན་ཚ་ཕོག་མཁན་གཅིག་བྱུང་བ་རེད་ན་འདིའི་གི་བརྒྱུད་བྱས་ད་གཞན་པ་སུ་སུ་ལ་འབྲེལ་བ་བྱུང་ཡོད་མེད་འདི་རྩད་གཅོད་བྱས་ཏེ་གལ་ཆེན་པོ་ཆགས་བསྡད་ཡོད་དོ། འདིའི་རྣམ་པ་ཚོའི་གི་ལས་དོན་འདི་ག་འདྲ་འདྲ་བོ་ཅིག་སྤེལ་བསྡད་ཡོད་རེད། ལགས། ཐོག་མ་འདི་ལ་ཨ་ནི་བོད་ཀྱི་བརྙན་འཕྲིན་གསན་གཟིགས་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ད་ལྟ་ང་ཚོས་ཀྱི་ད་ལྟ་ནད་པ་དང་འབྲེལ་བ་རྩད་གཅོད་བྱེད་སྟངས་ལ་འོ་འདི་སྐོར་ལ་ང་ཚོ་ད་ལྟ་དེ་རིང་གླེང་མོལ་ཞུ་དགོས་ར། ད་སྤྱིར་བཏང་གི་ཨིན་ཇི་ཐོག་ནས་ཞུས་ན་ང་ཚོ་contact tracing ལབ་ནི་ལབ་ཀྱི་ཡོད་ར། དེ་དང་པོ་འདི་ངོ་སྤྲོད་འདྲ་བོ་ཅིག་ཞུ་བ་རེད་ཞེ་ན་སྤྱིར་བཏང་གི་ད་ལྟ་ང་ཚོ་གི་འབྲེལ་བ་རྩད་གཅོད་བྱེད་དེ་སྤྱིར་བཏང་གི་གསར་པ་ཞིག་གལ་ཞིག་མ་རེད་ཞེ་ར། བྱེད་སྟངས་བྱེད་ལུགས་དེ། ད་སྔོན་མ་ནས་ད་ནད་ཡམས་མང་པོ་ཅིག་བྱུང་འདུག་སཱར་སི་ལ་སོགས་པ་ནད་ཡམས་མང་པོ་ཅིག་བྱུང་གི་ཚང་མ་ལོ་ལ་ཨ་ནི་contact tracing ལབ་ཡ་དེ་ད་བྱེད་དེ་བྱེད་ཆོག་མ་རེད་ཞེ་ན། ཨ་ནི་དམིགས་བསལ་གྱི་ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཞུ་བ་རེད་ཞེ་ན་ད་ལྟ་ང་ཚོ་ཊི་བི་གི་ནད་ཡམས་ལ་ནམ་རྒྱུན་ནས་ད་ཊི་བི་ནད་པ་ཅིག་ཐོན་འོང་ད་ལམ་སང་ཁོ་རང་ཨ་ནི་ཊི་བི་ནད་པ་དེ་སུ་སུ་འབྲེལ་བ་ཆགས་ཡོད་མེད་ཚང་མ་ང་ཚོ་རྩད་གཅོད་བྱེད་དགོས། ད་དེ་བརྒྱུད་རིམ་དང་གཅིག་པ་འདྲ་བོ་ཞིག་ད་ལྟ་ནད་ཡམས་འདི་ལ་གཅིག་པ་འདྲ་བོ་ཞིག་ཆགས་ཀྱི་འདུག་ར་ལ། ཨ་ནི་ད་ལྟ་གི་ད་ལྟ་ཏོག་དབྱིབས་གཉན་རིམས་19་འདི་ལ་ད་ནད་ཡམས་ཤུགས་ཆེན་པོ་ཁྱབ་ཡོད་དུས་སྐབས་སུ་ལ་ཨ་ནི་ང་ཚོའི་གི་ད་ཚན་པའི་ངོས་ནས་ག་བྱེད་དགོས་རེད་ལབ་ན་ད་ནད་པ་ཅིག་ཐོན་བ་ད་ལམ་སང་ཁོ་རང་ནད་པ་འདི་ལ་ང་ཚོས་གི་ཁ་པར་བརྒྱུད་ནས་འབྲེལ་བ་བྱས་ནས་ད་ནད་པ་གཞན་པ་མི་སུ་སུ་འབྲེལ་བ་ཆགས་ཡོད་ཚང་མ་ང་ཚོས་གི་མར་ཐོ་གཞུང་ཅིག་ཞུས་ར། ཨ་ནི་རྩད་གཅོད་བཏང་། ཨ་ནི་འདི་ལ་ནད་པ་ཕར་ཕྱོགས་འདི་ལ་ཡང་ད་འབྲེལ་བ་ཆགས་ས་འདི་ལ་ཟུར་བཀག་ཞུ་དགོས་ཡ་ད་དེ་འདྲས་ཀྱི་ང་ཚོས་ལམ་སྟོན་ཞུས་བསྡད་ཡོད་རེད། ལགས། ཨ་ནི་ད་བྱེད་སྟངས་ད་གལ་སྲིད་contact tracing བྱེད་དགོས་ཡ་རྒྱུ་མཚན་ད་གཙོ་བོ་རེད་ཞེ་ད་ཞུས་ན་ར། ཨ་ནི་གང་མགྱོགས་མགྱོགས་ཤིག་ད་ང་ཚོས་ཀྱི་གལ་སྲིད་འབྲེལ་བ་འདི་རྩད་གཅོད་ཐུབ་པ་རེད་ཅེ་ན་འདི་གམ་གྱི་ད་ང་ཚོ་ད་མགྱོགས་པ་ཞིག་ད་གང་ད་ནད་ཡམས་འདི་མ་ཁྱབ་པའི་གི་ད་ཕན་ཐོགས་ཡོད་པ་སོང་ཙང་ང་ཚོས་ཀྱི་ད་ལྟ་འབྲེལ་བ་རྩད་གཅོད་དེ་བྱེད་བཞིན་པ་རེད། འདི་སྒང་ལ་བྱེད་སྟངས་བྱེད་ལུགས་ད་གོ་རིམ་འདྲ་བོ་ཞིག་ང་ཚོས་ཀྱི་ད་གོ་རིམ་ལྔ་འདྲ་བོ་ཞིག་ད་ང་ཚོས་ཀྱི་ད་ལྟ་བར་དུ་ལག་ལེན་བསྟར་བཞིན་པ་རེད་ར། ཡིན་ད་contact tracing ལབ་ཀྱི་ར། ད་འབྲེལ་བ་རྩད་གཅོད་དེ་ས་གནས་ས་ཐོག་ལ་ང་ཚོས་ཀྱི་ད་སྨན་ཞབས་རྣམ་པ་ཚོ་གནང་བསྡད་ཡོད་རེད། ཁོང་ཚང་མ་ལོ་གི་ད་གོམ་པ་དང་པོ་དེ་དང་པོ་ནད་པ་དེ་ལ་ཁ་པར་བཏང་ནས་སོ་སོ་གི་ངོ་སྤྲོད་བྱས་བྱས་ར། ཕར་ཕྱོགས་ལ་སློབ་གསོ་རྒྱག་ཡ་བྱས་དེ་བྱེད་དགོས་རེད། ཨ་ནི་གཉིས་པ་དེ་ཨ་ནི་ཕར་ཕྱོགས་དེ་གི་ནད་རྟགས་ག་དུས་ཐོན་ཡིན་པ། དུས་ཚོད་དེ་ཚོ་ཚེས་གྲངས་དེ་ཚོ་སྐད་ཆ་དྲིས་ཡ་ད་དེ་འདྲའི་སྒང་ལ་ང་ཚོ་གི་ད་གོམ་པ་གཉིས་པ་ཅིག་རེད། ཨ་ནི་གསུམ་པ་དེ་ཨ་ནི་ད་ནད་པ་ཕར་ཕྱོགས་དེ་ཨ་ནི་དུས་ཡུན་དེའི་ནང་ལོགས་ལ་ད་ཁོ་གི་ནད་རྟགས་ཐོན་ནས་བྱས་ནས་ཉི་མ་གཉིས་ཡིན་གཉིས་ནས་བྱས་ནས་མི་དེ་འབྲེལ་བ་སུ་སུ་ཆགས་ཡོད་མེད་དེ་ཚོ་ཚང་མ་རྩད་གཅོད་བྱེད་ཡ་བྱེད་ར། ཨ་ནི་བཞི་པ་དེ་ཨ་ནི་ད་ཁོ་ཚོ་ཚང་མ་ལོ་ལ་ཟུར་བཀག་བསྡད་དགོས་ལབ་ནི་ད་སློབ་གསོ་རྒྱག་ཡ་བྱེད། ལྔ་པ་དེ་དུས་ནས་དུས་སུ་ད་ཨ་ནི་ང་ཚོ་གི་ད་case དང་contact ལབ་ཀྱི་ར། ནད་པ་དང་འབྲེལ་བ་བྱེད་ས་གཉིས་ཀ་ལོ་ལ་ཨ་ནི་དུས་ནས་དུས་སུ་ཁོ་ཚོ་ནད་རྟགས་རྩད་གཅོད་བྱེད་ཡ་རེད། ཨ་ནི་ཟུར་བཀག་བསྡད་དགོས་ཡ་སློབ་གསོ་སྐྱོན་ཡ་རེད། ད་དེ་འདྲས་ཀྱི་ལམ་ནས་ཨ་ནི་ང་ཚོ་གི་ད་ལྟ་འབྲེལ་བ་རྩད་གཅོད་དེ་ད་ལས་རིམ་དེ་བྱེད་དང་བྱེད་བཞིན་པ་རེད་ལབ་ཞུ་ཡ་ཡིན། ལགས་སོ། དེ་ནས་ད་ངག་དབང་བསྟན་འཛིན་ལགས། ད་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱིས་ད་ད་ལྟ་ཨིན་སྐད་ནང་ཞུས་པ་རེད་ན་contact tracing ཞུ་བསྡད་ཀྱི་རེད་བ། འདི་ལས་གཞི་སྤེལ་བའི་མཉམ་དུ་ལ་ཡ་ད་ལྟ་ཅིག་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་གི་ལས་གཞི་ཞིག་འདུག་བྱས་སྤེལ་བསྡད་ཀྱི་ཡོད་ས་རེད། འདི་གཉིས་བར་ཡ་འབྲེལ་བ་འགྲོ་གི་འདུག་མ་ཟེར་ན་ག་འདྲས་ཆགས་ཀྱི་ཡོད་རེད། སྤྱིར་བཏང་གི་ད་ད་ལྟ་གཉན་རིམས་འདི་གི་རྐྱེན་པས་མི་མང་པོ་ཅིག་ནང་ལོགས་ལ་དངངས་སྐྲག་དང་ཞེད་སྣང་ཅིག་ཡོང་གི་ཡོད་ཅིག་ད་ཞུ་མི་དགོས་པ་ཆགས་ཀྱི་འདུག་ར། ད་ད་ལྟ་ང་ཚོ་ནམ་རྒྱུན་ད་ལྟ་contact tracing བྱེད་པའི་སྐབས་སུ་ཟབ་སྦྱོང་ཅིག་ང་ཚོས་ཀྱི་ས་གནས་ཁག་ལ་འདུག་སྤྲད་ཀྱི་ཡོད་རེད། སྨན་ཞབས་ཡིན་ནའི་རེད། ད་ཉེ་ཆར་འདྲ་བོ་བྱས་ན་བལ་ཡུལ་གྱི་ལས་བྱེད་ཁོ་རང་ཚོ་ལ་འཕྲོད་ལས་དང་སྨན་ཞབས་ལ་འདུག་ཟབ་སྦྱོང་སྤྲད་དུས། ད་ལྟ་སེམས་ཁམས་འཕྲོད་བསྟེན་ངོས་ནས་གཙོ་བོ་གི་ད་ཅིག་འདི་དང་འབྲེལ་བ་འདི་རེད་ཤག་མི་མང་མཉམ་དུ་བཀའ་མོལ་གནང་སྟངས་བྱེད་རོགས། འདི་ལ་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་འདུག་གང་ཡིན་ཟེར་ན། ནད་ཡམས་འདི་གི་རྐྱེན་པས་ནད་པ་ཁོ་རང་ཚོ་ད་ཡིན་དང་ཡིན་ར། འདི་གི་རྐྱེན་པས་ད་ཅིག་གི་གྲོང་སྡེ་འདི་ནང་ལ་ཡིན་ནའི་རེད། ཨ་ནི་ཅིག་གི་འབྲེལ་བ་བྱུང་བའི་ནད་པ་འདི་ ནད་པ་འདི་གི་འབྲེལ་བ་བྱུང་ས་གི་ད་མི་དེ་ཡིན་ནའི་རེད། ནང་མི་སྤྱི་ཚོགས་འདི་ནང་ལ་ཅིག་དངངས་སྐྲག་ཆེན་པོ་ཅིག་བྱུང་དུས་ར། ཨ་ནི་ང་ཚོའི་གི་སེམས་ཁམས་འཕྲོད་བསྟེན་ཐོག་ནས་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཡོད། དེ་དུས་གང་ཡིན་ཟེར་ན། ད་དཔེར་ན་དཔེ་འདྲ་བོ་ཅིག་བཞག་པ་འདྲ་བོ་བྱས་ན། ད་ངེད་ཀྱི་སྨན་ཞབས་ཅིག་གིས་ནད་པ་ཅིག་ལ་ཁ་པར་བཏང་གི་རེད་བ། དེ་དུས་ཁོ་རང་གི་སེམས་པ་ནང་ལ་དངངས་སྐྲག་དང་ཞེད་སྣང་དཔེ་ཡོད། ཨ་ནི་དེ་སོ་སོ་ཅིག་གི་སྒོ་དབྱེ་ཟུར་འཇོག་ནང་ལ་བཞུགས་བསྡད་དུས་སྐབས་སུ། ཁྱོད་རང་སུ་སུ་ལ་འབྲེལ་བ་བྱུང་སོང་ལབ་ནས་སྐད་ཆ་དྲིས་དུས་སྐབས་སུ། གལ་སྲིད་ངས་དྲང་པོ་ཅིག་བཤད་པ་ཡིན་ན། ངེད་ཀྱི་བཤད་ས་མི་དེ་གིས་ང་ལ་ཅིག་རླུང་ཟ་གི་མེད་འགྲོ། ཡང་མིན་ན་མ་འཆམ་པ་ཆགས་ཡོང་སྲིད་ཀྱི་རེད། དེ་འདྲས་ཀྱི་དངངས་སྐྲག་ཅིག་ཡོང་གི་རེད་བ། གཉིས་པ་དེ་ཡང་གལ་སྲིད་ཁོ་རང་ད་དེ་འདྲས་ཀྱི་ངེད་ཀྱིས་ལབ་བྱས་ཁོ་རང་གི་སྒོ་དབྱེ་ཟུར་འཇོག་ལ་ཞུགས་པ་ཡིན་ན། ཁོ་རང་གི་ནང་མི་དང་དེ་འདྲས་ལ་དཀའ་ངལ་ཅིག་ཡོང་གི་རེད་བསམ་ནས་མང་པོ་ཅིག་གིས་དྲང་པོ་མ་བཤད་ཡ་དེ་འདྲས་དཀའ་ངལ་ཅིག་ད་ཡོང་གི་ཡོད་པ་ཅིག་ཆགས་ཀྱི་འདུག་རེད་བ། ད་ལྟ་གི་ང་ཚོས་ཁ་པར་བཏང་དུས་མང་པོ་ཅིག་གིས་ད་སུ་ལ་འབྲེལ་བ་ཆགས་སོང་ལབ་དུས། ཨ་ནི་དེ་འདྲས་ཀྱི་ད་སེམས་ལ་དངངས་སྐྲག་དང་ཞེད་སྣང་དང་གཞན་པ་འདི་ད་སྲུང་སྐྱོབ་བྱེད་དགོས་བསམ་ཡས་ཀྱི་དེ་འདྲས་ཀྱི་བསམ་བློ་ཅིག་གི་ཐོག་ནས། དེ་འདྲས་ཀྱི་དཀའ་ངལ་ཅིག་གི་ང་ཚོས་ཀྱི་ཀོན་ཊེག་ཊི་ཊེ་རེ་སིང་བྱེད་པའི་སྐབས་སུ་ཡོང་གི་འདུག་རེད་བ། ད་འདི་ཨ་ནི་ང་ཚོས་ཀྱི་སེམས་ཁམས་འཕྲོད་བསྟེན་ངོས་ནས་བསམ་བློ་བཏང་དགོས་ཡ་འདི་གལ་ཆེན་པོ་ཆགས་ཀྱི་འདུག་ལགས། ལགས་རེད། བསྟན་འཛིན་སྒྲོལ་དཀར་ལགས། ད་ད་ལྟ་གོང་དུ་ད་ལྟ་ཁྱེད་རང་གིས་ད་ལྟ་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ལྟ་ད་ཅིག་གི་ཀོན་ཊེག་ཊི་ཊེ་རེ་སིང་ཟེར་གྱི་རེད་བ། འདི་ག་འདྲས་གནང་གི་ཡོད་མེད་འདི་སྐོར་གསུངས་གནང་བ་རེད་བ། ད་ད་ལྟ་ཀོན་ཊེག་ཊི་ཊེ་རེ་སིང་འདི་བྱེད་པའི་སྐབས་སུ་ལ་ཡ། ད་ཡང་ཉེན་ཁ་ཆེ་ཆུང་གི་དབྱེ་བ་དེ་འདྲས་ཁྱེད་རང་ཚོ་འདུག་བྱས། དབྱེ་བ་དེ་མ་སོང་འདུག་བྱེད་ཀྱི་ཡོད་རེད། ད་གལ་སྲིད་མི་གཅིག་ད་དཔེར་ན་རྩད་གཅོད་བྱས་པ་འདྲ་ཞིག་ད་ཁོ་རང་དེ་ཁོ་རང་ར་འཕྲོད་པ་འདྲ་ཞིག་ན། ཡང་འདི་ལ་ཡང་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ཅིག་ད་རིམ་པ་གཉིས་པ་འདྲ་ཞིག་ར་ག་རེ་གནང་དགོས་རེད། ལའོ། སྤྱིར་བཏང་ནས་ད་ང་ཚོས་ཀྱི་འབྲེལ་བ་སྐད་ཆ་དྲིས་ཀྱི་རེད་བ་ལ། ད་ནད་པ་འདི་ལ་ང་ཚོས་སུ་སུ་འབྲེལ་བ་བྱས་སྐད་ཆ་དྲིས་དུས་ག་ལ། ཨ་ནི་ནམ་རྒྱུན་ནས་སྐད་ཆ་དྲིས་དུས་ག་ལ་ད་འབྲེལ་བ་ག་འདྲས་ཆགས་སོང་དེ་ང་ཚོས་ཀྱི་མཉམ་པོ་སྐད་ཆ་དྲིས་དགོས་ར། འབྲེལ་བ་ཨ་ནི་ཁ་ཤས་ད་ཉེན་ཁ་ཆེ་བ་ལབ་ན་མི་འདི་ད་གལ་སྲིད་ནད་པ་འདི་དང་ཨ་ནི་ཐག་ཉེ་བོ་ཅིག་ད་ཐག་ཉེ་བོ་ཅིག་ལ་ཨ་ནི་ཡང་ན་སྐར་མའི་དུས་ཡུན་རིང་པོ་ཅིག་གནང་རྒྱུ་ཅིག་དེ་འདྲ་ཡིན་ན་ཉེན་ཁ་ཆེ་བ་འདྲ་ཅིག་ཆགས་ཀྱི་འདུག་ར། ཁ་ཤས་ཡང་ནང་མི་མཉམ་པོ་བསྡད་དུས་སྐབས་སུ་མི་འདི་དུས་ཡུན་རིང་པོ་ཅིག་ད་ནད་པ་དང་མཉམ་པོ་འབྲེལ་བ་ཆགས་དུས་ག་ལ་ཁོང་ཚོའི་ཡང་དེ་ཉེན་ཁ་ཚ་རུ་ཆགས་ཀྱི་འདུག་ཨ་ནི་ཡང་ཁ་ཤས་ཡང་ནད་པ་དང་མཉམ་པོ་ད་ལུས་དང་ལུས་འབྲེལ་བ་ཡོད་རྒྱུ་ཁ་ཤས་ད་ལག་པ་འཐམ་པ་ཡིན་ན་རེད། ཡང་མིན་ན་ཕར་ཕྱོགས་འདི་གི་ད་ཁ་ལུད་སྣ་ལུད་ལག་པ་འཆང་ཡིན་ན་རེད། ག་འདྲ་ཡིན་ན་དེ་འདྲའི་གལ་སྲིད་ལུས་དང་ལུས་འབྲེལ་བ་ཆགས་ཡོད་ན་དེ་འདྲ་ལ་ཡང་དེ་ཉེན་ཁ་ཚ་རུ་ཅིག་ཆགས་ཀྱི་འདུག་ར། ཨ་ནི་ཡང་ཁ་ཤས་ཡང་ཁ་རས་མ་གྱོན་ནས་ཡང་བཀའ་མོལ་རྒྱུན་རིང་པོ་གནང་རྒྱུ་ཨེ་འདྲའི་གི་རིགས་དེ་ཡང་དེ་ཉེན་ཁ་ཚ་རུ་ཅིག་ཆགས་ཀྱི་འདུག་ར། ད་དེ་འདྲའི་རིགས་ཚང་མ་ལ་ང་ཚོས་ཀྱིས་ད་ལམ་སྟོན་ག་རེ་ཞུ་ཡ་ལབ་ན་ཟུར་བཀག་དེ་དེ་རང་ད་གཙོ་བོ་གལ་ཆེ་ཤོས་དེ་ཟུར་བཀག་ཞུ་ཡ་དེ་རེད་ཤག་ར། ཨ་ནི་གཉིས་པ་དེ་ད་སོ་སོ་གལ་སྲིད་མི་ནད་པ་ཅིག་མཉམ་པོ་འབྲེལ་བ་ཆགས་ཡོད་ན་སོ་སོ་གང་ཉུང་ཉུང་མི་ཚོགས་མང་པོ་དཀྱིལ་མ་ལ་མ་འགྲོ་ཡ་བྱེད་ར། ཨ་ནི་སོ་སོ་ནང་ལ་གཅིག་པུ་བཞུགས་དགོས་ཡ་བྱེད་ར། ཨ་ནི་ནང་མི་སོ་སོ་ནང་མི་མཉམ་པོ་ཡོད་ནའི་ནང་མི་མཉམ་པོ་འབྲེལ་བ་ཞེ་དྲག་མ་བྱུང་ཡ། ད་གང་ཅི་མ་ཅི་སོ་སོ་གི་ཡང་འབྲེལ་བ་བྱེད་ས་དེ་གང་ཉུང་ཉུང་ཅིག་བྱ་དགོས་འདུག་ར། ཨ་ནི་གལ་སྲིད་མི་མཉམ་པོ་ཡང་བཀའ་མོལ་འདྲ་བོ་གནང་དགོས་ཡོད་ན་ཁ་རས་གྱོན་ནས་གནང་དགོས། ད་དེ་འདྲ་ཚང་མ་མི་འདྲ་ད་ནམ་རྒྱུན་ནས་ང་ཚོ་གི་ད་བྱེད་སྒོ་ལམ་སྟོན་ཞུ་ར་དེ་ཚོ་ཚང་མ་མུ་མཐུད་ནས་གནང་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ལབ་ཞུ་ཡིན། ལགས་རེད། ད་ལྟ་བསྟན་འཛིན་སྒྲོལ་དཀར་ལགས། ད་ལྟའི་ཆ་ལ་ཡ་ད་ལྟ་ཅིག་གི་ད་ཀོན་ཊེག་ཊི་ཊེ་རེ་སིང་ཟེར་ར། ད་འདི་རྣམ་པ་ཚོས་ཀྱི་ད་ཅིག་ཤུགས་ཞུ་སྐྱོན་འདི་གི་ར། འདི་ཅིག་ཕྱག་ལས་འདི་གནང་བའི་སྐབས་སུ་ལ་ཡ་རྣམ་པ་ཚོས་ཡང་དམིགས་བསལ་གྱི་ད་ཉམས་མྱོང་ལ་གཞིགས་པའི་ཡང་གདོང་ལེན་གནང་དགོས་ཡ་གནད་དོན་དེ་འདྲ་ཡང་ཅིག་ག་རེ་ག་རེ་ཡོང་གི། ད་དཔེར་ན་བྱས་ན་ས་གནས་ལ་ཡ་ད་ཅིག་གི་ས་གནས་སྨན་ཞབས་པ་ཚོས་གནང་འདི་གི་ར། ད་ཁོ་རང་ཚོ་བརྒྱུད་བྱས་ད་འདི་འདྲའི་ད་ལྟ་ཀོན་ཊེག་ཊི་ཊེ་རེ་སིང་དང་འབྲེལ་བའི་གི་གདོང་ལེན་གནང་དགོས་གནད་དོན་འདྲ་བོ་ཅིག་ག་རེ་འཕྲད་ཀྱི་འདུག་རྣམ་པ་ཚོར། ལགས་འོང་། ད་ང་ཚོ་དུས་རྒྱུན་དེ་ང་ཚོ་ད་ས་གནས་ས་ཐོག་ལ་སྨན་ཞབས་པ་ཚོ་ད་ནད་པ་ལ་ཁ་པར་བཏང་དུས་དགོས་རེད། ཨ་ནི་འབྲེལ་བ་བྱེད་ས་ལ་ཁ་པར་བརྒྱུད་ནས་སྐད་ཆ་བཤད་དུས་དགོས་རེད། དེ་དུས་སྐབས་སུ་ད་ཕལ་ཆེར་ཁོང་ཚོ་ལ་དཀའ་ངལ་ག་རེ་འདྲ་བོ་ཞིག་འཕྲད་ཀྱི་འདུག་ལབ་ན་ཕར་ཕྱོགས་ངོས་ནས་ད་ཕལ་ཆེར་གྱིས་ད་ང་ཚོ་ལ་ཡ་ལན་ཡག་པོ་སྤྲད་ཀྱི་འདུག་ར་ལ། ཡིན་ནའི་ཁ་ཤས་ཁ་ཤས་ཀྱིས་ད་སོ་སོ་གི་སེམས་པ་དོགས་པ་རྐྱེན་གྱིས་ཡིན་ན་རེད། ཡང་མིན་ན་ད་གཅིག་ཡང་སྦས་གསང་བྱས་བྱོས་ར། དེ་འདྲའི་ཁ་ཤས་ཤིག་ད་རིགས་ཁ་ཤས་ཤིག་ཡོང་གི་འདུག་ར། ཨ་ནི་ད་ཁ་ཤས་ཀྱིས་ཡང་ད་ང་ཚོ་གིས་ཡང་འདི་ནས་མར་ད་ཟུར་བཀག་བསྡད་དགོས་རེད་ལབ་ནས་མར་ལམ་སྟོན་ཞུ་དུས་སྒང་ལ་ཁ་ཤས་ཡང་ཟུར་བཀག་ཏག་ཏག་མ་བསྡད་ད་དེ་འདྲའི་གི་གནས་ཚུལ་ཡོང་གི་འདུག་ར། ཨ་ནི་ཁ་ཤས་ཡང་ད་ཟུར་བཀག་བསྡད་ཤུལ་རིང་ག་ལ་ང་ཚོ་གིས་ད་བརྟག་དཔྱད་བྱེད་ཀྱི་རེད་བ། བརྟག་དཔྱད་བྱས་ཚར་བའི་རྗེས་ལ་གལ་སྲིད་ཡང་ན་ཚ་མ་ཐོན་པ་ར་ཅིག་ཡིན་ན་ཡང་ལམ་སང་ཅིག་ལ་ད་ང་ན་ཚ་མེད་ལབ་ནས་ཡང་ཟུར་བཀག་ནས་མར་ཐོན་འགྲོ་ཡ་འདུག་ར། ཡིན་ཡང་ད་ང་ཚོ་གིས་ད་ན་ཚ་ཐོན་ན་རེད་མ་ཐོན་ན་ཉི་མ་14་ང་ཚོ་ཡིན་གཅིག་མིན་གཅིག་ཟུར་བཀག་བསྡད་དགོས་ཀྱི་རེད། ད་འོན་ཏེ་ན་ཚ་མ་ཐོན་པ་དང་ལམ་སང་འོ་ར་ད་ང་ན་ཚ་མི་འདུག་ལབ་ནས་མར་ཐོན་འགྲོ་ཡ་ད་དེ་འདྲའི་གི་ད་གནས་ཚུལ་ཡོང་གི་འདུག་ར། ཨ་ནི་ཁ་ཤས་ཀྱིས་ད་ཡང་ང་ལ་ནད་རྟགས་མེད་ལབ་འགྲོ་ར། ད་ང་ན་གི་མི་འདུག་ད་ང་ཚ་གི་མེད་ས་རེད། ཨེ་འདི་ལབ་ནས་ཡང་ཟུར་བཀག་ལ་མ་བསྡད། ད་ང་ཚོ་གི་ལམ་སྟོན་ད་ས་གནས་ས་ཐོག་ནས་སྨན་ཞབས་དང་སྨན་པས་ཀྱི་ལམ་སྟོན་ག་རེ་གནང་བ་དེ་ལ་ཡང་འདི་ལ་འགན་འཁུར་མ་འཁྱེར་ཡ་གི་ད་དེ་འདྲའི་ཨ་ནི་དཀའ་ངལ་ཁ་ཤས་ཁ་ཤས་རབ་དང་རིམ་པ་བྱུང་གི་འདུག་ལབ་ཞུ་ཡིན། ལགས་རེད། ངག་དབང་བསྟན་འཛིན་ལགས། ད་ད་ལྟ་གོང་དུ་ཁྱེད་རང་གིས་ད་ད་ལྟ་ཅིག་ད་ལྟ་ཀོན་ཊེག་ཊི་ཊེ་རེ་སིང་འདི་འགྲོ་བསྡད་པའི་སྐབས་སུ་ལ་ཡ་ད་ལྟ་སེམས་ཁམས་འཕྲོད་བསྟེན་འདི་ག་འདྲའི་འབྲེལ་བ་ཆགས་ཀྱི་མེད་འདི་གསུངས་གནང་སོང་། ད་འདི་གཙོ་བོ་འདི་ད་ཅིག་ད་མི་མཉམ་དུ་ལ་ཡ་འབྲེལ་བ་བྱེད་དུས་བཀའ་མོལ་གནང་སྟངས་ཞུ་ར་འདི་དང་འབྲེལ་བའི་སྐོར་ལ་གསུངས་གནང་སོང་། ད་ད་ལྟ་དཔེར་ན་ཆ་བཞག་ན་ ད་ཅིག་contact tracing བྱེད་པའི་སྐབས་སུ་ལ་ཡ་ད་གང་ཟག་ཅིག་ལ་ཡ་ད་དཔེར་ན་ཅིག་ན་སྒོ་དབྱེ་ཟུར་བཅུག་ཁང་བཞུགས་པའི་སྐབས་སུ་ལ་ད་ཁོ་རང་ཁ་པར་འབྲེལ་བ་བྱེད་དུས་ད་ཅིག་ད་ལྟ་ཁྱེད་རང་གིས་དངངས་སྐྲག་འདུག་ཞེས་གསུངས་གནང་སོང་། དཔེ་མཚོན་བཞག་གནང་སོང་། ད་འདི་དང་དེ་འདྲའི་འདི་དང་འདི་བཟོ་འདྲ་བོ་གི་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་ར། འདི་ཚོ་ལ་རྣམ་པ་ཚོས་ཀྱི་གདོང་ལེན་ག་འདྲ་གནང་ཡོད། དཔེར་ན་ཆ་བཞག་ན་ཁག་ཅིག་ད་ཁྱེད་རང་གལ་སྲིད་ད་ཏོག་དབྱིབས་གཉན་རིམས་ཕོག་པའི་གི་ད་ལྟ་འདུག་ཞེས་གྲུབ་འབྲས་ནང་འདུག་ཐོན་ལ་ད་ཁག་ཅིག་ཡང་ཡིད་མ་ཆེས་དེ་འདྲའི་གནས་ཚུལ་ཡོང་གི་ཡོད་རེད་ཟེར་དེ་འདྲའི་གོ་ཡ་འདུག་ད་གང་ལྟར་འདི་ཚོའི་རིགས་ལ་ཡ་ད་ཅིག་ཁྱེད་རང་ཚོ་གི་ད་གདོང་ལེན་གནང་ཕྱོགས་བརྗོད་ར་ག་འདྲའི་འདྲ་བོ་ཞིག་གནང་བསྡད་ཡོད་ན། སྤྱིར་བཏང་ང་ཚོས་ཀྱི་ད་སྨན་ཞབས་ལ་ཟབ་སྦྱོང་སྤྲད་པའི་སྐབས་སུ་དེའི་ཐོག་ལ་ད་ཅིག་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡ་ཅིག་ཡོད་རེད་བ། དེ་ང་ཚོས་ཀྱི་ད་དེ་ནི་མ་ཟབ་སྦྱོང་སྤྲད་དུས་སྐབས་སུ་ཞུས་བཞག་ཡོད་རེད་བ། དཔེར་ན་ད་ཅིག་གི་ནད་པ་འདྲ་བོ་བྱས་ན་མང་པོ་ཅིག་གི་སེམས་ཁྲལ་དེ་ག་རེ་རེད་འདུག་ལབ་ན་ངས་ལབ་པ་ཡིན་ན་གཞན་པ་དེ་ལ་བརྡབ་གསིག་འགྲོ་གི་རེད་བསམ་ནས་མ་ཞུ་མཁན་དེ་འདྲ་ཡོང་གི་རེད་བ། ད་འོ་འདི་ཡིན་དུས་ཨ་ནི་ཅིག་གི་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ནད་པ་ཁོ་རང་ངོས་ནས་ཡོད་རེད་བ། གལ་སྲིད་ཁོ་རང་གིས་དྲང་པོ་བཤད་པ་བྱས་ན། ཕར་ཕྱོགས་དེ་ལ་ན་ཚ་ཅིག་ཡོད་པ་ཅིག་སྔ་ས་ནས་ཧ་གོ་ན། ད་ཅིག་ཁོ་རང་གི་འབྲེལ་བ་བྱུང་ས་མི་དེ་བརྒྱུད་ནས་མི་གཞན་པ་མང་པོ་ཅིག་ལ་མ་ཁྱབ་ཡ། དམིགས་བསལ་གྱི་ཁོ་རང་ལ་ཅིག་གི་སྔ་ས་ནས་བཤད་ཐུབ་པ་ཡིན་ན། ཨ་ནི་ཁོ་རང་ལ་གནས་སྟངས་ལ་གཞིགས་པའི་སྨན་བཅོས་དང་ཡིན་ནའི་རེད། རོགས་པ་ག་རེ་བྱས་ནས་སྔ་ས་ནས་ཡོང་གི་ར། དཔེར་ན་ས་ཆ་ཅིག་གི་ཆ་བཞག་ན་མོན་གྷོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་རེད་བ། དེ་འདྲས་འདུག་ད་ལྟ་ནད་པ་ནང་ལོགས་ལ་ཁ་ཤས་ལ་ཛ་དྲག་པོ་ད་ལྟ་ཨོག་སི་ཇན་བཏང་དགོས་ཡ་དེ་འདྲས། ཁ་ཤས་སྨན་གཅིག་པུ་སྤྲད་བཞག་དགོས་ཡ། ཁ་ཤས་ནད་རྟགས་མེད་དུས་ཨ་ནི་ཅིག་གི་ནང་འདྲ་བོ་ཅིག་ནས་ཟུར་ལ་ཡོད་རེད་བ། ཟུར་བཀག་བཞག་ཡ་ཡིན་ནའི་དགོན་སྡེ་ཡིན་ནའི་ཁོ་རང་གི་ཟུར་བཀག་བཞག་ཡ་དེ་འདྲས་ཀྱི་གནས་སྟངས་འདུག་ད་གལ་སྲིད་ཁོ་རང་གི་ནད་པ་ཅིག་གི་སྨན་ཞབས་འདི་གི་ཞུ་ཡ་དཔེ་གལ་ཆེན་པོ་རེད་ཤག་རེད་བ། ནད་པ་ཁོ་རང་ཚོ་ངོས་ནས་འདི་ཧ་གོ་ཡ་གལ་ཆེན་པོ་རེད་ཤག་གལ་སྲིད་ངས་དྲང་པོ་ཅིག་བཤད་པ་ཡིན་ན། འདི་གི་ད་ལྟ་འབྲེལ་བ་བྱུང་ས་ཁོ་རང་གི་མི་གཞན་པ་ལ་ད་ཡིན་ད་ཁོ་རང་ལས་ཅིག་ཕན་གྱི་ཡོད་པ་ཅིག་ངས་ཀྱི་ཁོ་ལ་བརྡབ་གསིག་སྤྲད་ཀྱི་མེད་པ་བྱས་དངོས་ཡོད་ཀྱི་ཕན་གྱི་ཡོད་པ་ཅིག་དེ་འདྲས་ཀྱི་བསམ་བློ་བཏང་དགོས་ཡ་ཅིག་ཡོད་རེད་བ། འདི་གལ་ཆེན་པོ་ཆགས་ཀྱི་འདུག་ད་འབྲེལ་བ་བྱུང་ཀྱོག་འདྲ་བོ་ཅིག་ནས་ཨ་ནི་སྨན་ཞབས་ཀྱི་ཁ་པར་སླེབས་དུས་ཁྱེད་རང་ད་ལྟ་ནད་པ་ཅིག་མཉམ་དུ་འབྲེལ་བ་བྱུང་འདུག་ལབ་དུས་ཅིག་གི་ད་དཀའ་ངལ་ཡོང་གི་རེད་བ། ཅིག་གི་ཟུར་བཀག་ཞུ་དགོས་ལབ་དུས་མང་པོ་ཅིག་གིས་ད་ངའི་ནང་ལ་ཚལ་སུས་སྐྱེལ་གྱི་རེད། སྤུ་གུ་སུས་ལྟ་གི་རེད་ལབ་དང་། ད་དེ་འདྲའི་དཀའ་ངལ་ད་མི་ཅིག་ཡིན་དུས་དཀའ་ངལ་མང་པོ་ཅིག་ཡོང་དུས་སྐབས་སུ་ཡང་དེ་འདྲའི་ལས་ཅིག་གི་སོ་སོ་ངོས་ནས་ག་རེ་བྱས་སྡོད་ཡོད་རེད་བ། ཅིག་གཉེན་སྤུན་ཀྱག་དེ་འདྲ་ཡོད་ན་གྲོགས་པོ་གྲོགས་མོ་ཡོད་ན་ཨ་ནི་སྐད་ཆ་བཤད་བྱས་ཁ་པར་བརྒྱུད་ནས་ཅིག་གི་འབྲེལ་བ་མ་བྱུང་བའི་ཐོག་ནས་ནང་ཕྱི་ལོགས་ལ་ཚལ་རིགས་སྐྱེལ་ཡིན་ནའི་རེད་རེད་བ། དེ་འདྲས་ཀྱི་རོགས་པ་བྱེད་ཡ་ག་རེ་འདུག་ཨ་ནི་ས་གནས་ནས་ཁོ་རང་གི་འདི་འགན་ཆེན་པོ་ཅིག་འདུག་དཔེར་ན་ད་གྲོང་སྡེ་བཅུ་པ་འདྲ་བོ་ཅིག་ནང་ལ་ཐོན་པ་ཡིན་ན། ད་གྲོང་སྡེ་གཉིས་པ་གསུམ་པ་ག་པར་ཐོན་ནས་བརྒྱ་དཔོན་འདི་གི་ཡོད་རེད་བ། གཅིག་གིས་ད་ས་གནས་ཁ་ཤས་ལ་ང་ཚོ་གི་སྒོ་དབྱེ་ཟུར་འཇོག་བཞག་ས་ཁག་ཁག་ཡོད་རེད་བ། ད་ས་གནས་ཁ་ཤས་ལ་ཅིག་ནང་ལ་བསྡད་དགོས་ལབ་དུས་ཨ་ནི་ཞེད་སྣང་ཅིག་ཡོང་གི་རེད་དེ། ཡིན་ནའི་སོ་སོ་གི་ཁ་རས་དེ་ཚོ་ཡག་པོ་གྱོན། ཨ་ནི་འབྲེལ་བ་བྱུང་ས་འདི་ལ་ཁ་ཐུག་སོ་སོ་གི་འབྲེལ་བ་མ་ཆགས་པའི་ཐོག་ནས་སྒེའུ་ཁུང་དེ་འདྲ་ནས་ཅིག་གི་ཅ་ལག་ཁ་ཐུག་སྐྱེལ་ཡིན་ནའི་རེད། ཚལ་དེ་ཚོ་སྐྱེལ་ཡིན་ནའི་རོགས་པ་བྱས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་གང་ཡིན་ཟེར་ན། Contact tracing བྱེད་པའི་རྗེས་ལ་ཨ་ནི་ཁྱེད་རང་ནང་ལ་བསྡད་དགོས་རེད་ཅིག་གསུང་ཡས་འདི་གལ་ཆེན་ལས་སླ་པོ་འདྲ་བོ་ཅིག་ཆགས་ཀྱི་རེད་དེ། ཕར་ཕྱོགས་འདི་གས་ཡང་དཀའ་ངལ་ག་འདྲ་ག་འདྲ་ཅིག་གདོང་ལེན་དཀའ་ངལ་མང་པོ་ཅིག་ཡོང་དུས་ཨ་ནི་ས་གནས་ཀྱི་མཉམ་རུབ་ཀྱི་ཐོག་ནས་ཡོད་ར། འཐུས་མི་ཡིན་ནའི་རེད། གཉེན་གྲོགས་པོ་གྲོགས་མོ་ཡིན་ནའི་རེད། ཚང་མས་ཀྱི་ད་འབྲེལ་བ་བྱུང་ས་དེ་ནི་རེད། ནད་པ་ལ་ག་རེ་རོགས་པ་བྱས་འདུག་འབྲེལ་བ་མ་ཆགས་པའི་ཐོག་ནས་འདི་གལ་ཆེན་པོ་ཆགས་ཀྱི་འདུག་ར། ཨ་ནི་གསུམ་པ་འདི་ད་ཅིག་སྨན་ཞབས་ཁོ་རང་ཚོ་གིས་ཁ་པར་ཅིག་བཏང་དུས་ཨ་ནི་མང་པོ་ཅིག་གིས་དང་པོ་དེ་བ་ལ་ཁ་ཤས་སྐད་ཆ་འཇམ་པོ་བཤད་མཁན་ཡོང་སྲིད་ཀྱི་རེད། ཁ་ཤས་རླུང་སྟོན་མཁན་ཡོང་སྲིད་ཀྱི་རེད་ར། ང་རང་ཚོ་ངོས་ནས་ཀྱང་ཡང་ཁ་ཐུག་རླུང་སྟོན་བྱས་ཕར་ལན་རྒྱབ་པ་ཡིན་ན་ཡིན་གཅིག་མིན་གཅིག་བསྡད་དགོས་རེད། དང་ཅིག་བཀའ་བཀྱོན་ཐོག་ནས་བཤད་པ་ཡིན་ན་ཁ་ཤས་ཡང་ཕན་ཡང་ཚབ་ཡང་གནོད་ཡ་དེ་འདྲ་ཡོང་སྲིད་ར། འོན་ཏེ་ནི་སྐད་ཆ་བཤད་དུས་ཀྱང་ང་ཚོས་ཀྱི་ཟབ་སྦྱོང་སྐབས་སུ་འདི་བསླབ་དགོས་རེད། ཅིག་མཁས་པའི་ཐོག་ནས་ཡོད་ར་བ། བྱམས་པོའི་ཐོག་ནས་ཨ་ནི་སྙིང་རྗེ་དང་ལྡན་པའི་ཐོག་ནས་བཤད་དགོས་ཡ། ཡིན་ནའི་ད་ཅིག་གི་བསྟན་སྒྲོལ་དཀར་ལགས་ཀྱིས་གསུངས་སོང་། ད་འདོད་ཅིག་ང་ཚོས་ཀྱི་སློབ་གསོ་རྒྱག་པ་ཡིན་ནའི་རེད། རེ་བ་བྱས་ནས་ད་འདོད་ཅིག་ཡག་པོ་ཞུ་གི་མེད་ན་ཨ་ནི་ས་གནས་ནས་ས་གནས་འགོ་འཛིན་ཡིན་ནའི་རེད། སྨན་ཁང་འགན་འཛིན་བརྒྱུད་ནས་ཡོད་ར་བ། ད་ཐབས་ལམ་གཞན་པ་ག་རེ་སྤེལ་འདུག་ཁོ་རང་འདྲ་བོ་བྱས་ན་ད་དེ་འདྲ་ཞུ་གི་མེད་ན་འདི་ལ་བབ་པའི་ཡུལ་ཁྲིམས་ཡོད་ར་བ། རྒྱ་གར་གཞུང་ནས་ནི་དེ་འདྲའི་ཏག་ཏག་ཅིག་མ་ཞུ་བ་ཡིན་ན་བཙོན་ཁང་ལ་འཇུ་བའི་ཉེན་ཁ་ཡོད་ར་བ། ཡང་དེ་འདྲའི་ཁོ་རང་ལ་གསལ་པོ་བཟོ་དགོས། དེ་གཉིས་ཀ་ཐོག་ནས་ཅིག་ཡོད་ར་བ། གལ་ཆེན་པོ་ཅིག་ཆགས་ཀྱི་འདུག་ལགས། ལགས་རེད། ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་ལྟ་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་དཔེར་ན་ཆ་བཞག་ན་གང་ཟག་མི་གཅིག་ལ་ད་དཔེར་ན་ཆ་ད་ལྟ་ང་ཚོ་སི་ཊིག་མ་ཟེར་ཡ་ཅིག་ཡོད་ར། ལྟ་སྟངས་ངན་པ་ཟེར། ད་ལྟ་ད་ན་ཚ་འདི་དང་འབྲེལ་བའི་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཡོང་གི་ཡོད་ར་བ། ད་དཔེར་ན་ཆ་བཞག་ན་ཁག་ཅིག་གི་སེམས་པ་ན་ཡང་ཞེད་སྣང་འདི་ཡོད་ཀྱི་རེད་བསམ་གི་འདུག་ད་ངས་ཚོད་དཔག་རང་ཡིན། ད་དཔེར་ན་ཆ་བཞག་ན་གལ་སྲིད་མི་གཅིག་ན་ཚ་ན་གི་ཡོད་ན་ད་འདི་ཁོ་རང་ད་སྤྱི་ཚོགས་ནང་ལོགས་ལ་ཁོ་རང་སུ་རེད། འདི་ད་ཅིག་ད་ང་ཚོ་ཨའི་ཌེན་ཊི་ཊི་ཟེར་ར། ངོ་བོ་འདི་ཚང་ད་མིང་ད་ཅིག་ཅེས་པ་ཅིག་ཡོད་ར། དེ་ཚོ་རྣམ་པ་ཚོས་ཀྱི་ད་སྲུང་སྐྱོབ་དུ་མ་སོང་ན་ག་འདྲ་འདྲ་བོ་ཞིག་གནང་དགོས་རེད་ཡ། ད་གཙོ་བོ་འདི་ད་ལྟ་འདི་ལ་ང་ཚོ་གི་ཚན་པ་ཁོ་རང་ཡོད་རེད་བ། ཡིན་ནའི་ང་ཚོའི་འཕྲོད་བསྟེན་ལས་ཁུངས་ངོས་ནས་དཔེ་གསལ་བོ་གསུངས་བཞག་ཡོད་རེད། སྔོན་ནས་ཡོད་རེད་བ། ཡིག་ཐོག་ཐོག་ནས་འགྲོ་ཡོད་རེད། དེ་འདྲ་བྱུང་ཤག་གྲོང་སྡེ་ཁ་ཤས་ལ་རོ། ནད་པ་འདི་རེད་ལབ་ནས་རྒྱང་བསྒྲགས་བྱས་ནས་ཡོད་རོ། གྲོང་སྡེ་འདི་གི་ཁང་ཀླད་འདི་གི་པཱ་ལགས་འདི་ལ་ཨ་ནི་ན་ཚ་འདི་ཡོད་རེད། ཨ་ནི་ཁོ་རང་གི་ནམ་རྒྱུན་དུ་ད་ཁོ་རང་གི་ཀེ་རེག་ཊར་ཨེ་སེ་སི་ནེ་ཤན་ལབ་ཀྱི་ར། ཁོ་རང་གི་ནང་མི་ལ་ཅིག་གི་སྒྲུང་དེ་འདྲ་བཟོས་ནས་སྤྱོད་པ་དང་དེ་འདྲས་ཀྱི་ཅིག་མིང་ཆ་བཟོས་དེ་འདྲས་ཡོང་བའི་རྐྱེན་གྱིས་ནད་པ་འདི་ལས་ཀྱི་སེམས་ལ་དངངས་སྐྲག་ཆེན་པོ་ཡོང་བས། ནང་མི་དེ་ཚོ་ལ་བརྡབ་གསིག་ཁེལ། དེ་འདྲས་ཀྱི་རྐྱེན་པས་ཡོད་ར། ཨ་ནི་གཞིས་ཆགས་འདི་ཁོ་རང་ནང་ལ་ན་ཚ་ཅིག་བྱུང་བ་ཡིན་ནའི་དྲང་པོ་མ་བཤད་ཡ། འབྲེལ་བ་སུ་ལ་བྱུང་སོང་ལབ་དུས་མ་ལབ་ཡ། ཁྲིམས་ཀྱི་ཁོ་རང་ངོས་ནས་ཡོད་ར། སྤྱི་བཏང་གི་མི་སུ་ཡིན་མིན་རྩད་གཅོད་བྱས་ཏེ་དཔེ་གལ་ཆེན་པོ་ཆགས་ཀྱི་རེད། ཡིན་ནའི་རྩད་གཅོད་བྱེད་སྟངས་ལ་བྱེད་ལུགས་ཡོད་རེད་བ། ཨ་ནི་འདི་གི་བརྒྱུད་ནས་གལ་སྲིད་ཁོ་རང་གིས་ཅིག་ཟུར་འཇོག་ལ་ཁ་ཁ་ཅིག་མ་ཞུ་བ་བྱས་ཁྲིམས་གཏོར་བྱས་མི་མང་པོ་ལ་གནོད་སྐྱེལ་གྱི་ཡོད་ན། ད་དེ་འདྲའི་ཅིག་ཡང་ས་གནས་ལ་གནས་སྟངས་ལ་གཞིགས་པའི་མ་ལས་རང་ལས་ཐུག་མྱོང་ཡོད་ཀྱི་རེད། ཡིན་ནའི་དང་པོ་ཁོ་རང་ནས་ཅིག་རྒྱང་བསྒྲགས་བོད་བསྒྲགས་བྱས་བྱས་མི་འདི་གི་དང་མི་འདི་གི་ནང་མི་ལ་དེ་འདྲའི་ཅིག་བྱས་པ་ཡིན་ན། ཨ་ནི་མ་འོངས་པ་ཚང་མ་ལ་བརྡབ་གསིག་ཡོང་ཡ། འདི་གི་རྐྱེན་པས་ཞེད་སྣང་དང་དངངས་སྐྲག་མང་རུ་ཡོང་ཡ། དེ་འདྲའི་བྱས་པ་ཡིན་ན་ཨ་ནི་ཅིག་ཡོད་རེད་བ། འདི་གི་རྐྱེན་པས་མེད་འགྲོ། ད་ལྟ་ཅིག་གི་དྲང་པོ་མ་ཞུ་ཡ་དེ་འདྲའི་ཡོང་གི་འདུག་ཨ། གཞིས་ཆགས་ནང་ལོགས་ལ་ཅིག་དངངས་སྐྲག་ཡོང་ཡ་ད་ཅིག་དང་པོ་ནས་འདི་ཁྲིམས་ཀྱིས་འཁྱེར་དགོས་ཡ། མཉམ་དུ་ལ་དེ་འདྲའི་ཐོག་ལ་ནད་པ་འདི་ལས་སྲུང་སྐྱོབ་བྱེད་དགོས་ཡ་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ལགས། ད་བསྟན་འཛིན་སྒྲོལ་དཀར་ལགས། ད་ལྟ་དཔེར་ན་ད་ལོ་ལོ་བཞིན་ན་ད་ལོ་ཟེར་ད་བདུན་ཕྲག་འདིའི་ནང་ལོགས་ལ་168བྱུང་འདུག་ཨ། ད་མི་འདི་ཚོ་གི་གྲངས་ཀ་ད་ལྟ་168གསུངས་རེད། ད་འདི་ཚོ་མིང་དང་འདི་ཚོ་རྣམ་པ་ཚོས་ཀྱིས་ག་འདྲ་རེད། ཚང་མ་ཉར་གྱི་ཡོད་རེད། ག་འདྲ་རེད། ད་ལྟ་འཕྲོད་བསྟེན་ལས་ཁུངས་ལ་བྱུང་བའི་གི་ཐོ་ཅིག་ཡོད་རེད། ལགས་འོང་། ལགས་འོང་། ད་ང་ཚོ་ལ་ས་གནས་ས་ཐོག་ནས་ད་ས་གནས་སྨན་ཞབས་བརྒྱུད་ནས་ཡང་གྲངས་ཀ་སླེབས་ཀྱི་ཡོད་རེད། ཡིན་ནའི་ད་ང་ཚོ་གི་མིང་དང་ང་ཚོ་ལ་ད་མིང་དང་ཐོ་གཞུང་ཚང་མ་སླེབས་ཀྱི་ཡོད་རེད་དེ། ཡིན་ནའི་ཡང་མིང་དང་ཐོ་གཞུང་ཚང་མ་ང་རང་ཚོ་ཚན་པ་ལ་ནས་ཚན་པ་གི་ལས་བྱེད་ཚང་མ་ལ་ང་ཚོ་དེ་མིང་དང་དེ་ཐོ་གཞུང་ལྟ་ཡ་དེ་ཡོད་མ་རེད། ང་རང་ཚོ་གི་ད་ལྟ་འབྲེལ་ཡོད་མི་གཉིས་ལ་མ་གཞི་མིང་དང་དེ་ལྟ་ཡ་གི་དེ་ཡོད་མ་རེད་ལ། ཨ་ནི་ཡིན་ནའི་ད་ང་ཚོ་གི་མ་ད་བདུན་ཕྲག་རྟག་པར་ང་ཚོ་མ་གསལ་བསྒྲགས་བྱེད་ཀྱི་ཡོད་རེད། ནད་པ་དེ་གམ་བྱུང་སོང་ལབ་ནས་གསལ་བསྒྲགས་བྱེད་དུས་ག་ལ་ང་ཚོ་གི་མིང་དེ་ཚོ་ཆེད་མ་ཞུ་གི་ཡོད་མ་རེད། ང་ཚོ་གི་ལོ་དང་ཨ་ནི་ཕོ་མོ་མ་གཞི་ཨ་ནི་དེ་འདྲས་མ་གཞི་མིང་ང་ཚོ་རྩ་བ་ཉིད་ནས་མ་ཨ་ནི་གསལ་བསྒྲགས་ཆེད་བྱེད་ཀྱི་ཡོད་མ་རེད། ད་ད་ལྟ་ངས་མཐའ་མ་དེ་ལ་ཡང་རྣམ་པ་གཉིས་ད་འདི་ཞུ་གི་རེད་བ། ད་ད་ལྟ་ང་ཚོ་སྐབས་སུ་བབས་པའི་གི་བཀའ་མོལ་ཞུ་ཡ་འདི་ད་ད་ལྟ་ཀོན་ཊེག་ཊེ་སིང་འདི་ག་ཞུ་བསྡད་ཀྱི་ཡོད་རེད་བ། ད་འདི་རྣམ་པ་ཚོའི་ངོས་ནས་ཕྱག་ལས་གནང་བསྡད་ཀྱི་ཡོད་རེད། ད་འདི་གཅིག་གི་ལམ་ལྷོང་ཡོང་ཡ་དང་འདི་ཚགས་ཚུད་པོ་ཡོང་ཡ་ལ་ཡ་ད་ཅིག་མང་ཚོགས་ངོས་ནས་འདི་ལ་ཡ་མཉམ་ཞུགས་གནང་ཡ་འདི་དང་ད་ཅིག་དོ་སྣང་བྱེད་ཡ་དང་འགན་འཁྱེར་ཡ་འདི་གལ་ཆེན་པོ་ཆགས་ཀྱི་ཡོད་ར། དེ་ཡིན་དུས་ད་རྣམ་པ་གཉིས་སོ་སོའི་གི་ད་ཉམས་མྱོང་ལ་གཞིགས་བྱས་ད་ད་ལྟ་ཀོན་ཊེག་ཊེ་སིང་འདི་ཅིག་ཚགས་ཚུད་པོ་ཡོང་ཡ་ལ་ཡ་མང་ཚོགས་ངོས་ནས་གནང་དགོས་ཡ་ཅིག་ཡོད་ར། ད་རྣམ་པ་ཚོས་མཐུན་འགྱུར་སྦྱར་ཡ་དེ་སྦྱར་འདི་གནང་དགོས་ར། ཡིན་ནའི་མང་ཚོགས་ངོས་ནས་འདི་ལ་ཡ་འགན་འཁྱེར་སྟངས་དང་ལྟ་སྟངས་ཅིག་ཡོད་ར། དོ་སྣང་བྱེད་ཡ་དང་འདི་ག་རེ་ད་གལ་ཆེན་པོ་ག་རེ་འདྲ་ཆགས་ཡོད། ད་བསྟན་འཛིན་སྒྲོལ་དཀར་ལགས་གསུང་རོགས་གནང་དང་པོ་དེ། ལགས་འོང་། ད་དབང་ཕྱུག་ལགས་གསུངས་པ་དང་གཅིག་པ་གཅིག་རྐྱང་རེད། ད་ལྟ་སྤྱིར་བཏང་ནས་ད་ང་ཚོ་བོད་མིའི་སྒྲིག་འཛུགས་ནས་ད་ལྟ་བར་དུ་ད་སྤྱི་ཟླ་དང་པོ་ནས་གཞི་ནས་འགོ་ཚུགས་ནས་གཞི་ནས་ད་ལྟ་བར་དུ་ང་ཚོ་གི་ལམ་སྟོན་རབ་དང་རིམ་པ་མང་པོ་ཞིག་གནང་ཡོད་རེད། མཐུན་རྐྱེན་ད་གང་ཐུབ་ཐུབ་ཞིག་ད་ང་ཚོ་ཅིག་གང་ཐུབ་ཅི་ཡོང་ཞིག་མར་གནང་ཡོད་ར། ས་གནས་ཁག་ལ། ད་ཨ་ནི་ད་ད་ལྟ་ནད་ཡམས་འདི་ང་ཚོ་གདོང་ལེན་བྱེད་ཡ་ལ་ད་བོད་མིའི་སྒྲིག་འཛུགས་གཅིག་པོ་གི་ངོས་ནས་ར་མ་ཅིག་བྱེད་ཐུབ་ཡ་ཅིག་གང་ཡང་མི་འདུག་ར། ད་ང་ཚོ་ལག་པ་བརྡབས་པ་ཡིན་ན་ལག་པ་གཉིས་ཀྱིས་མ་གཞི་ལག་པ་གཅིག་གིས་བརྡབས་པ་ཡོང་མ་རེད། འདི་ག་ནང་བཞིན་ར་ས་གནས་ས་ཐོག་མི་མང་གི་ངོས་ནས་ད་འགན་འཁུར་དགོས་ཡ་ད་འགན་འཕར་མ་དམིགས་བསལ་གྱི་འཁུར་དགོས་ཡ་དེ་གལ་ཆེན་པོ་རུ་ཆགས་ཀྱི་འདུག་ར། ཨ་ནི་སྤྱིར་བཏང་གི་ད་དམིགས་བསལ་གྱི་ད་ནམ་རྒྱུན་དེ་ང་ཚོ་གི་ད་ཁ་རས་གྱོན་དགོས་རེད། རྒྱང་ཐག་བཞག་དགོས་རེད་ལབ་ཡ་ད་ཨ་ནི་ལག་པ་ཡང་སེ་བཀྲུ་དགོས་རེད་ལབ་དེ་ཚོ་ཚང་མ་ད་ད་ལྟ་ནས་ཡ་མུ་མཐུད་ནས་ད་གནང་དགོས་ཡ་ད་གལ་ཆེན་པོ་རུ་ཆགས་ཀྱི་འདུག་ར། ཨ་ནི་གཉིས་པ་ནི་ཨ་ནི་ད་ལྟ་ད་ང་ཚོ་སྦས་གསང་མ་བྱས་ཤིང་གལ་སྲིད་ད་ང་ཚོ་ལ་ནད་རྟགས་བརྗོད་ན་ཆམ་རིམས་ཀྱི་ནད་རྟགས་བརྗོད་ན་ད་ང་ཚོ་ས་གནས་ཁ་ཤས་ལ་ད་ལྟ་བྱུང་ཡོད་ར། ཆམ་རིམས་ནད་རྟགས་ཐོན་ར། ཨ་ནི་ཡང་ཁོ་ཆམ་པ་རེད་བསམ་ནས་མི་འདས། ཨ་ནི་སོ་སོ་ཟུར་བཀག་མ་བཞུགས་ར། ཨ་ནི་བྱེད་དུས་ག་ལ་ཨ་ནི་མི་མང་པོ་ཅིག་ལ་ཁྱབ་འགྲོ་ཡ་གི་གནས་སྟངས་ཅིག་ཆགས་ཨ་ནི་ད་བྱུང་སོང་ར། དེ་ཁོ་སོང་ཙང་ཨ་ནི་གལ་སྲིད་སོ་སོ་ལ་ཆམ་པ་ནད་རྟགས་ཡོད་ན་ཨ་ནི་ལམ་སང་ཞིག་མི་འདས་སོ་སོ་ནང་ལ་མ་བཞུགས་དགོས་ཡ་བྱེད་ར། གང་ཉུང་ཉུང་ཅིག་ད་མི་ལ་འབྲེལ་བ་ཉུང་ཉུང་བཞག་དགོས་ཡ་བྱེད་ར། ཨ་ནི་མཉམ་པོ་ཨ་ནི་འཕྲོད་བསྟེན་སྨན་ཁང་ལ་ཕར་བརྡ་ལན་བྱེད་དགོས་ཡ། དེ་ཚོ་ཚང་མ་ད་སྔོན་འགོག་ད་རབ་དང་རིམ་པ་མང་པོ་ཅིག་ལམ་སྟོན་གནང་ཡོད་རེད། དེ་ཚོ་ཚང་མ་ད་ལྟའི་མུ་མཐུད་ནས་ད་གནང་དགོས་ཡ་གལ་ཆེན་པོ་རུ་ཆགས་ཀྱི་འདུག་ར། ཨ་ནི་དེ་འདྲ་རེད་ཤག་ར། ད་ལྟའི་ད་ང་ཚོ་རྒྱ་གར་ལ་ཡིན་ན་ཨན་ལོག་5ལབ་ཀྱི་ར། ད་ཕར་ད་སྒོ་རྒྱ་དམ་པ་ལྷོད་ཡངས་རུ་འགྲོ་ཡོད་རེད། དེ་སྐབས་སུ་ད་མི་ཕར་ཚུར་ད་འགྲོ་ཤུགས་མང་པོ་ཡོང་གི་རེད་ར། དེ་སྐབས་སུ་སོ་སོ་གང་ཉུང་ཉུང་ཞིག་ད་ད་ལྟའི་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་གང་ད་ལྟའི་ར་ཨ་ནི་གང་ཉུང་ཉུང་ཅིག་ཕྱི་ལོགས་འགྲོ་དགོས་ཡ་བྱེད་ར། ག་ཞིག་ལབ་ན་ད་ང་ཚོ་གི་ད་ང་རང་ཚོ་མི་འབོར་ངོས་ནས་ཉུང་ཉུང་ཡོད་དུས་སྐབས་སུ་ར། མི་གཅིག་གྲོངས་ནས་ད་དཔེ་ཕངས་པོ་རུ་ཅིག་རེད་འདུག་ར། ད་རྒྱ་གར་ཡང་ད་མི་འབོར་དཔེ་མང་པོ་ཡོད་རེད། ང་རང་ཚོ་ལ་མི་འབོར་ཉུང་ཉུང་ཡོད་དུས་ག་ལ་མི་ད་རྒན་པ་ཅིག་གྲོངས་ནས་ར། ད་སོ་སོ་ད་གལ་སྲིད་མི་གཞོན་པ་ཅིག་ན་སོ་སོ་ན་ན་ར། ད་ང་ད་དྲག་གི་རེད་བསམ་ནས་མ་ད་འདི་མ་དགོངས་པ་བྱེད་ར། སོ་སོ་མཉམ་པོ་སོ་སོ་སྤུན་ཀྱག་ཡོད་རེད། རྒན་གོག་ཡོད་རེད་ར། ཨ་ནི་རྒན་གོག་འདི་ཚོ་ལ་ད་གང་ཐུབ་ཐུབ་ཞིག་ད་སྲུང་སྐྱོབ་བྱེད་དགོས་ཡ་བྱེད། ད་ཁོ་ཚོ་གཅིག་གྲོངས་ནས་ད་ཕངས་པོ་རུ་ཅིག་རེད་དོ། འོ་དེ་བྱས་ནས་ད་མི་མང་ངོས་ནས་ད་གང་ཐུབ་ཐུབ་འགན་འཁུར་འཁྱེར་དགོས་ཡ་གལ་ཆེན་པོ་རེད་ཤག་ར། ཨ་ནི་གསུམ་པ་དེ་འདི་ཞུ་དགོས་བསམ་སོང་། ད་དེང་སང་ད་ཚོགས་པ་ཁག་མང་པོ་ཡོད་རེད། ཡང་དང་བླངས་མཁན་མང་པོ་ཡོད་ར། དེ་ཚོ་ཚང་མ་ད་ད་ལྟའི་དུས་ཚོད་དེ་ལ་ད་ ད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་གཅིག་པོ་ཅིག་ལ་མ་གཡོལ་བྱས་ར། ཁོང་ཚོས་ཀྱི་ངོས་ནས་ད་ད་ལྟ་བར་དུ་དང་བླངས་ད་སྤྱི་ཚོགས་ཞབས་ཕྱི་ཞུ་བའི་དུས་ཚོད་ད་ལྟ་སླེབས་ར། ད་ལྟ་ངོས་ཁོང་ཚོས་ཀྱི་ད་དང་བླངས་ཐོན་ནས་ད་ཀོན་ཊེག་ཊི་ཊེ་སིང་ལ་རོགས་པ་བྱེད་དགོས་འདུག་ག་རེ་བྱེད་དགོས་འདུག་ར། དེ་འདྲས་ད་ཡར་ཐོན་ཡས་ཀྱི་ད་དུས་ཚོད་རེད་བསམ་གྱི་འདུག་ར་ལ། འདི་ག་ར་ཤེས། ངག་དབང་བསྟན་འཛིན་ལགས་ཕ་མ་གསུང་ཡས་ཡོད་ན། ཞེ་དྲག་ད་ཞུ་ཡས་མི་འདུག་ར། མཐའ་མ་དེ་ལ་ཅིག་ཡང་ད་ལྟ་བསྟན་སྒྲོལ་དཀར་ལགས་ཀྱིས་འདི་གསུངས་སོང་། ཚོགས་པ་ཁག་ཡིན་ན་ཅིག་མཉམ་ཞུགས་གནང་ཡས་འདི་ད་ཡིན་ད་ཡིན་ར། མཉམ་དུ་ལ་བྱུང་ན་ཚོགས་པ་རེ་རེ་ནས་མི་ཉུང་མཐའ་ལ་མི་གཉིས་གཉིས་ཅིག་དེ་འདྲའི་གོ་སྒྲིག་བྱེད་ཐུབ་པ་ཡིན་ན་དཔེ་ཡག་པོ་འདུག་ར། ཨ་ནི་ཁོ་རང་ཚོ་གི་མིང་དང་ཐོ་གཞུང་བྱས། ཨ་ནི་ཅིག་ཨི་མེལ་ID་ཡོད་ར་བ། འདི་ང་ཚོ་ལ་ཅིག་ཡར་སྤྲད་ཐུབ་པ་ཡིན་ན། དེ་འདྲས་ཀྱི་ཐོག་ནས་ཟབ་སྦྱོང་སྤྲད་ཡིན་ནི་རེད། འདི་འཕྲོད་བསྟེན་ལས་ཁུངས་ངོས་ནས་གྲ་སྒྲིག་ཡོད་ཟེར་བ། ཟབ་སྦྱོང་སྤྲད་ཡས་ཀྱི་ད་ལྟ་ཉེ་ཆར་གངས་སྐྱིད་སྡེ་བ་ལས་ང་ཚོའི་གི་ལས་ཁུངས་ཁག་གི་ལས་བྱེད་ཡིན་ནི་རེད། ཚོགས་པ་ཁག་ལ་ཡིན་ནི་འདུག་བྱུང་རེད། ཉེ་ཆར་བལ་ཡུལ་ལས་འདུག་སྤྲད་ཡོད་རེད། ད་ད་ག་ནང་བཞིན་གྱི་ད་ད་ལྟ་དགོན་སྡེ་ཁག་མང་པོ་ཅིག་ལ་ཁྱབ་ཀྱི་འདུག་བ། དགོན་སྡེ་ཁག་ནས་སོ་སོ་དེ་འདྲས་བྱུང་ན་ཁམས་ཚན་རེ་རེ་ནས་མི་དེ་འདྲས་བསྐོ་བཞག་བྱེད་ཡས། གང་ཡིན་ཟེར་ན་སྨན་ཞབས་གཅིག་གིས་ས་གནས་དེ་འདྲས་ཆེན་པོ་གཅིག་ལ་མི་རེ་རེ་ལ་ད་མི་གཅིག་གིས་མི་20་30་འབྲེལ་བ་བྱུང་གི་རེད། དེ་འདྲས་མི་100་200་ཅིག་སྡེབ་གཅིག་ལ་ཐོན་དུས། མི་གཅིག་གིས་བཅོས་ཡས་ཡོད་མ་རེད། དུས་ཚོད་འདི་ག་ག་རྒྱང་རིང་བ་འགྲོ་བ་ཡིན་ནའི་འདི་ན་ཚ་འདི་འདི་ནང་བཞིན་ཁྱབ་འགྲོ་གི་རེད་བ། དེ་འདྲ་ཡིན་དུས་སྔ་ས་ནས་མི་ཆ་ཅིག་གྲ་སྒྲིག་བྱས་བཞག་པ་ཡིན་ན་ཁོ་རང་ཚོ་ལ་ཅིག་ཟབ་སྦྱོང་ཡོད་པའི་ཐོག་ནས་ཨ་ནི་སྐད་ཆ་བཤད་སྟངས་ཡིན་ནའི་རེད། ཀོན་ཊེག་ཊེ་རེ་སིང་བྱེད་སྟངས་ཡིན་ནའི་རེད། འདི་གྲངས་ཐོ་དེ་ཚོ་ཡར་རྒྱང་སྟངས་ཡིན་ནའི་རེད། ཅིག་བྱུང་བ་ཡིན་ན་སྨན་ཞབས་ལ་ཕན་ཐོགས་འགྲོ་བས། ད་ད་ག་ནང་བཞིན་ད་ལྟ་སློབ་གྲྭ་ཁག་ཁ་ཤས་སྤེལ་གྱི་དེ་འདྲའི་གསུང་གི་འདུག་ར། ད་སྤྱིར་བཏང་གི་ད་ཉེ་ཆར་གྱི་ཉམས་མྱོང་ཐོག་ནས་མཐོང་ཡོད་རེད། དགོན་སྡེ་ཁག་ཅིག་སྒྲིག་འཛུགས་དེ་འདྲས་ཅིག་གི་མཉམ་རུབ་ཞུ་མཁན་དེ་འདྲས་ཡིན་ན་དེ་འདྲས་སྒོ་སྤེལ་བ་ཡིན་ན་ག་ག་གི་དཀའ་ངལ་འཕྲད་ཀྱི་ཡོད་མེད་བྱུང་ན་ད་མུ་མཐུད་ནས་དྲ་རྒྱ་བརྒྱུད་ནས་སློབ་སྦྱོང་ཅིག་སྤྲད་ཐུབ་ན་ཡག་པོ་ཡོད་བསམ་གྱི་འདུག་ད་གནས་སྟངས་ཀྱི་རྐྱེན་པས་དེ་འདྲས་མ་བྱུང་བ་ཡིན་ནའི་ཡིན་གཅིག་མིན་གཅིག་སློབ་གྲྭ་ཁག་ཡིན་ནའི་དགོན་སྡེ་ཁག་ནས་ཡིན་གཅིག་མིན་གཅིག་དེ་འདྲས་ཀོན་ཊེག་ཊེ་རེ་སིང་ཐོག་ནས་ཡོད་རེད་བ། དེ་འདྲས་འབྲེལ་མཐུད་པ་བསྐོ་བཞག་བྱེད་ཡས་དང་འཕྲོད་བསྟེན་ལས་ཁུངས་ལ་འབྲེལ་བ་ཡིན་གཅིག་མིན་གཅིག་གནང་རོགས་བྱེད་ལབ་ནས་ད་ངའི་ངོས་ནས་རེ་སྐུལ་འདི་འདྲ་བོ་ཆགས་ཀྱི་འདུག་ལགས། ལགས་སོ། རྣམ་གཉིས་ཀ་ལ་ཡང་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་གླེང་མོལ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ད་ཉེ་བའི་ཆར་ལ་ཡ་རྒྱ་གར་ནང་ལོགས་ལ་ཡ་ཅིག་སྒོ་རྒྱ་ཕྱེ་ཡས་ཀྱི་རིམ་པ་ལྔ་པ་འདི་འདུག་བྱས་གསལ་བསྒྲགས་གནང་བ་ནས་བཟུང་བྱས་ད་ནད་ཡམས་འདི་ཕོག་མཁན་གྱི་གྲངས་འབོར་འདི་མང་པོ་ཞིག་འདུག་བྱས་ཆགས་བསྡད་ཡོད་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཆ་མཚོན་པ་རེད་ན་རྒྱ་གར་དང་བལ་ཡུལ་གཉིས་ནང་ལོགས་ལ་ཡ་བདུན་ཕྲག་འདིའི་ནང་ལོགས་ལ་ཡ་ད་ཁ་སང་རེས་གཟའ་ཕུར་བུ་བར་དུ་བརྩིས་པ་རེད་ན། གྲངས་འབོར་འདི་168་འདུག་བྱས་བྱུང་བསྡད་ཡོད་དུས་ད་ད་ལྟའི་ཆ་ལ་ཡ་ད་ཅིག་ནད་པ་ཕོག་མཁན་འདི་དང་འབྲེལ་བ་བྱུང་མཁན་ད་སུ་འབྲེལ་བ་བྱུང་ཡོད་ན་འདི་རྩད་གཅོད་བྱེད་ཡ་འདི་ད་གལ་ཆེན་པོ་ཆགས་བསྡད་ཡོད་དུས་ད་ལྟའི་ཆ་ལ་ཡ་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ཅིག་རྩད་གཅོད་བྱས་ད་ལྟ་དབྱིན་སྐད་ནང་ཞུས་པ་རེད་ན་ཀོན་ཊེག་ཊེ་རེ་སིང་བྱས་ཞུ་བསྡད་ཡོད་རེད་བ། འདི་འདུག་བྱས་སྤེལ་བསྡད་ཡོད་དུས་འདི་སྤེལ་སྟངས་སྤེལ་ལུགས་འདི་ག་འདྲས་ཡིན་མིན་དང་ད་ག་ནང་བཞིན་གྱི་ད་འདི་གཅིག་གི་ཚགས་ཚུད་པོ་ཡོང་ཡས་དང་ལམ་ལྷོང་ཡོང་ཡས་ལ་ཡ་འཕྲོད་བསྟེན་ལས་ཁུངས་གཅིག་པུ་གིས་གཅིག་གི་ཤུགས་བརྒྱབ་པ་མ་ཡིན་པ་མང་ཚོགས་ངོས་ནས་འདི་ལ་ཡ་གཅིག་གི་མཉམ་ཞུགས་གནང་དགོས་ཡས་དང་འགན་འཁྱེར་དགོས་ཡས་དང་དོ་སྣང་གནང་དགོས་ཡས་གལ་ཆེན་པོ་ག་ཚོད་ཆགས་ཀྱི་ཡོད་མེད་འདི་ཚོའི་ཐོག་ལ་ཡ་འཕྲོད་བསྟེན་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་བསྟན་འཛིན་སྒྲོལ་དཀར་ལགས་དང་ད་ག་ནང་བཞིན་ངག་དབང་བསྟན་འཛིན་ལགས་གཉིས་མཉམ་དུ་ལ་ཡ་འདུག་བྱས་གླེང་མོལ་ཞུས་པ་ཡིན། རྣམ་པ་གཉིས་ཀ་སླར་ཡང་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་།